ཨོ་ད་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་མཛའ་བརྩེའི་འཚམས་འདྲི་དང་། ཨ་ནི་དམིགས་བསལ་ད་ལྟ་ང་རང་ཚོ་ས་གནས་ཀལ་གྷི་རི་ལ་བཞུགས་མཁན་ཨ་ནི་རྣམ་པ་ཚོ་ལ་ཡ་ཨ་ནི་སྙན་སེང་ཞུ་ཡས་གཅིག་ཁ་སང་ཉེ་བའི་ཆར་ལ་ངེད་ཀྱི་ད་ལྟ་ང་རང་ཚོ་རྒྱུན་ལས་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་དང་འབྲེལ་བའི་ཐོག་ནས་སོ་སོ་གཅིག་གི་མི་མང་ཅིག་ཡིན་པའི་ཆ་ནས་སོ་སོ་གི་བསམ་ཚུལ་དང་དྲི་བ་འདི་འདྲ་ཁ་ཤས་ཤིག་ཞུས་ཡོད། དེ་འདྲ་ཞིག་བརྙན་ཐུང་ཅིག་ད་རྣམ་པ་ཚོ་གི་སྤྱི་ཚོགས་ཀྱི་དྲ་རྒྱའི་ནང་ལ་གཟིགས་ཡས་ཡོད་རེད། ད་ཡིན་ན་ཡང་ཁོ་རང་ཚོ་གི་དེ་ལ་གཅིག་གི་མི་མང་གི་གནས་ཚུལ་འདི་ཁོ་རང་ཚོ་གི་བཟོད་མ་ཐུབ་པ་དང་དེ་འདྲ་ལ་བརྟེན་ནས། ཨ་ནི་ཁོ་རང་ཚོ་གིས་ད་ང་ད་ལྟ་ཁྲིམས་ལ་འདུག་སྦྱར་བཞག་ཡོད། ཨ་ནི་སང་ཉིན་གནངས་ཉིན་ཁྱེད་རང་ལ་ཁྲིམས་ཀྱི་ཐོག་ནས་ཤོག་གུ་འདི་འདྲ་སླེབས་མདོག་ཁ་པོ་རེད། འོ་འདི་འདྲ་བྱས་ནས་ཁ་པར་ཅིག་སླེབས་སོང་། འདི་སྔོན་དང་པོ་དེ་ལ་ཨ་ནི་ངེད་ཀྱི་བརྙན་ཐུང་འདི་བཟོས་ཚར་བ་དང་། ད་ལྟ་རྒྱུན་ལས་གཅིག་གིས་ང་ལ་ཁ་པར་སླེབས་བྱས། ཨ་ནི་ཁྱེད་རང་གིས་ཅིག་ཐུག་དགོས་འདུག་ཁྱེད་རང་ཁ་བྱང་བཏང་རོགས་བྱེད་ཟེར། ཨ་ནི་ངེད་ཀྱིས་ཁ་བྱང་འདི་བཏང་པ་ཡིན། ཨ་ནི་དུས་ཡུན་ག་ལ་གང་འཚམ་ཅིག་སྒུག་པ་ཡིན། ཡིན་ན་ཡང་ཨ་ནི་གཞུག་ལ་ང་རང་བསམ་བློ་ཅིག་བཏང་ཡོང་དུས་ཙམ་པ་ལ་གལ་སྲིད་ད་ལྟ་ངས་སྐད་ཆ་བཤད་བཞག་པ་འདི་སྤྱི་པའི་སྐད་ཆ་ཡིན་དུས་ག་ནས་ནང་ལ་ཡ་ཨ་ནི་སྒེར་གྱི་ཐོག་ནས་ཨ་ནི་གལ་སྲིད་ཁོ་རང་ཚོ་མི་ཁ་ཤས་ཅིག་སླེབས་པ་ཡིན་ན་ཡང་ན་ཚ་གི་རྐྱེན་པས་ཨ་ནི་ནང་མི་འདི་ཚོ་ལ་ཡང་ག་འདྲ་ཆགས་ཀྱི་ཡོད་ན་བསམ་ནས་ངེད་ཀྱིས་མ་ཡོང་ལབ་ནས་ཁོ་རང་ཚོ་ཞུས་བཞག་ཡིན། ཨ་ནི་གཞུག་ལ་ཡང་ང་རང་གིས་ཕར་ཁ་པར་བཏང་ཡིན། དེ་ནས་ཁོ་རང་ད་ལྟ་ཕྱི་ལོགས་འདི་བ་ཅིག་ལ་ཕེབས་བསྡད་ཡོད། ཨ་ནི་ཁ་པར་སྐད་འདི་ཚོ་ཡག་པོ་ཞེ་དྲག་གོ་གི་མི་འདུག་ཨ་ནི་གཞུག་ལ་ཚུར་འབྲེལ་བ་བྱེད་དགོས་གསུངས་སོང་། ད་གཞུག་ལ་ཚུར་ཁ་པར་ཅིག་སླེབས་བྱས་ཨ་ནི་ག་རེ་གསུང་གི་འདུག་ལབ་པ་ཡིན་ན། ད་ང་ཚོ་ཐུག་ཡས་མེད། ཨ་ནི་ཁྱེད་རང་ལ་ཨ་ནི་སང་ཉིན་གནངས་ཉིན་འདི་བ་ལ་ཁྲིམས་ཀྱི་ཐོག་ནས་ཨ་ནི་ལོ་ཡར་ཅིག་གླ་བཞག་ཡོད། ཨ་ནི་འདི་གི་གནས་ཚུལ་ཅིག་ཁྱེད་རང་ཨ་ནི་འདི་ནས་ལམ་ཁ་དང་མ་སོང་ན་ཁྱེད་རང་ཧ་གོ་གི་རེད། འོ་འདི་འདྲ་གསུངས་བྱས་ཨ་ནི་ཁ་པར་དེ་བཞག་སོང་རེད་བ། དེ་ཡིན་དུས་ངས་ཞུ་ཡས་གཙོ་བོ་འདི་ག་རེ་རེད་ལབ་པ་ཡིན་ན། ཁེ་ན་ཌ་གི་རང་དབང་ལུང་པ་ནང་ལོགས་ལ་སྤྱི་བཏང་ཅིག་ཁེ་ན་ཌ་སྲིད་འཛིན་ལ་ཡིན་ན་ཡང་ཨ་ནི་སྨྲ་བརྗོད་རང་དབང་གི་ཐོག་ནས་སྐྱོན་བརྗོད་བྱེད་ཆོག་གི་ཡོད་རེད། རེད་བ། དེ་ཡིན་དུས་ག་ནས་ང་ཨལ་བར་ཊ་ས་གནས་ཀྱི་མི་མང་ཅིག་ཡིན་པའི་ཆ་ནས་ཨ་ནི་ལས་འགུལ་གནང་སྟངས་འགྲིག་གི་མེད་པ་ཡིན་ན་སྐྱོན་བརྗོད་བྱེད་ཡས་ཀྱི་ཐོབ་ཐང་འདི་ཡོད་རེད། འོ་འདི་གསལ་པོ་བྱས་ནས་ཞུ་ཡས་གཅིག་འདི་ཡིན། ད་ཡིན་པ་ཡིན་ན་ཡང་ཅིག་ད་ལྟ་ང་འདྲ་བོ་ཅིག་ད་ཁྲིམས་ལ་སྦྱར་བྱས། ད་གང་ལྟར་ང་རང་གི་སྒེར་གྱི་ཐོག་ནས་ཡིན་ན་ཡང་ཁྲིམས་ཀྱི་འགྲོ་སྟངས་ག་ལ་གང་འཚམ་ཅིག་ཨ་ནི་ཡར་རྒྱས་འགྲོ་ཡ་དང་འདི་འདྲ་ལ་ཏན་ཏན་ཕན་གྱི་རེད་བསམ་གྱི་ཡོད་རེད་བ། ཨ་ནི་འདི་དང་མཉམ་པོ་ངེད་ཀྱིས་ག་རེ་བསམ་གྱི་འདུག་ལབ་པ་ཡིན་ན། ཨ་ནི་ཁྱེད་རང་ཚོ་གི་ཚོགས་གཙོ་དང་ཨ་ནི་ཚོགས་གཞོན་རྣམ་པ་གཉིས་གཙོ་བོ་འགན་འཁྱེར་བའི་ཐོག་ནས་ཨ་ནི་ཕྱག་ལས་གནང་གི་ཡོད་པ་སོང་ཙང་། ཨ་ནི་འདིའི་སྒང་ལ་ཨ་ནི་ངེད་ཀྱི་ད་ཚོགས་གཙོ་སྔོན་མ་རྒྱ་གར་དམག་མི་ཡིན་པ་དང་འདི་འདྲའི་གི་ཐོག་ལ་ཨ་ནི་ཅིག་གི་ལག་ཁྱེར་སྒང་ལ་ཨ་ནི་རྒྱ་མི་གི་མི་སེར་ཡིན་མིན་ད་འདི་འདྲའི་སྐོར་ལ་ཅིག་གི་ལོ་ཡར་གླ་ཡས་དང་འདི་འདྲའི་ཐོག་ལ་ང་རང་གི་འབད་བརྩོན་བྱེད་ཡས་དེ་ང་རང་གི་ལས་འགན་རེད་རེད་བ། དེ་ཡིན་དུས་ག་ནས་མི་མང་ཚོ་ལ་ཞུ་ཡས་ག་རེ་ཡོད་ཟེར་ལབ་པ་ཡིན་ན། ཁོ་རང་ཚོ་ད་དར་ནག་ཚོགས་པ་རེད་ལབ་ནས་མི་ཁ་ཤས་ཀྱིས་བཤད་བསྡད་ཀྱི་ཡོད་རེད། བཤད་མ་བསྡད་པ་བྱས། ད་མར་ཐོན་བྱས་རེད་བ། ག་ཚོད་ཚོགས་གཙོ་དང་ཚོགས་གཞོན་གྱིས་དགྲ་ཤར་ལ་ཤར་ནས་གཏོར་མ་ནུབ་ལ་བཏང་གི་ཡོད་པ་དེ་ཁྱོད་རང་ཚོ་མཐོང་གི་འདུག་ན། ཨ་ནི་ཁྱོད་རང་ཚོ་མཚན་རྟགས་བསྡུ་རུབ་བྱས་ནས་ཡིན་ན་རེད། ཨ་ནི་ཚོགས་གཙོ་ཚོགས་གཞོན་མར་ཕུད་ཡས་ཀྱི་ཐོབ་ཐང་དེ་མི་མང་ལ་ཡོད་རེད་རེད་བ། འདི་ཁྱེད་རང་ཚོ་དགོངས་པ་གཅིག་བཞེས་དགོས་ཀྱི་རེད། ཨ་ནི་གལ་སྲིད་ཁོ་རང་ཚོ་གིས་ད་ད་ལྟ་ང་ལ་གནང་ན་བྱས་ནས་ཨ་ནི་ཁོ་རང་ཚོ་གི་ཅིག་གི་སྤྱི་པའི་གི་ང་རང་ཚོ་དངོས་གནས་བྱས་ན་སྤྱི་མཐུན་ཚོགས་པའི་གི་སྒོར་མོ་500་ལྷག་འགྲོ་སོང་བཏང་པ་ཡིན་ན་མི་མང་ཚོགས་འདུ་སྐོང་ཡས་དང་འདི་འདྲ་གི་ཅིག་གི་ཁྲིམས་ནང་ལ་སྔོན་མ་འདི་འདྲ་གསལ་བསྡད་ཡོད་རེད། ད་དེ་ཚོ་ཚང་མ་ཅིག་གི་རྡོག་རོལ་བྱས་ནས་ད་གང་ལྟར་ཅིག་གི་མི་སྒེར་གཅིག་ལ་ཡང་དཀའ་ངལ་སྤྲད་ཀྱི་ཡོད་རེད་བ། དེ་ཡིན་དུས་ཀ་ནི་ངེད་ཀྱི་ཡིན་ན་ཡང་དམིགས་བསལ་གྱི་ད་ལྟ་རྒྱུན་ལས་རྣམ་པ་ཚོ་གི་ནང་ནས་ཚོགས་གཙོ་དང་ཚོགས་གཞོན་གཉིས་ཨ་ནི་ཁྲིམས་ལ་ཡང་ཨ་ནི་ང་རང་སྒེར་གྱི་ཐོག་ནས་ག་འདྲས་རྒྱག་གི་ཡོད་མེད། ད་འདི་རྣམ་པ་ཚོ་གི་རྗེས་མ་ག་འདྲས་ཆགས་ཀྱི་ཡོད་མེད་སྐོར་ལ་ཨ་ནི་ངེད་ཀྱི་དྲ་རྒྱ་གི་བརྒྱུད་ནས་རྣམ་པ་ཚོ་གི་གཟིགས་ཡས་ཡོང་གི་རེད་བསམ་གྱི་འདུག་ཨ་ནི་ད་ལྟ་རྣམ་པ་ཚོ་གི་ཨ་ནི་མ་འོངས་པ་ལ་ཡིན་ན་ཡང་ད་ང་ཚོ་རིམ་པས་ཨ་ནི་བརྙན་ཐུང་ནང་ལ་མཇལ་ཆོག་པ་བྱེད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མ་ཚེ་རིང་། བོད་རྒྱལ་ལོ།